དེ་རེད། ད་ང་ཚོ་འདུག་སེ་ནས་བླ་མའི་སྐུ་མདུན་ལ་ཡང་དཔེ་ཆ་ལྟ་དགོས་རེད་པ། ད་དཔེ་ཆ་བལྟས་ནས་ཅིག་སློབ་གཉེར་དེ་མ་སོང་ནས་ཕ་གིར་རྒྱབ་བྱས་དཔེ་ཆ་བལྟས་བྱས་ད་འདུག་སེ་འགྲོ་དགོས་ཡོད་རེད་པ་ད། ད་སྐབས་རེ་སྐབས་རེ་ང་ཚོ་ཅིག་ད་ལྟ་དཔེར་ན་ང་ཚོ་དབྱར་གནས་ཀྱི་སོ་ཆ་མཚོན་པ་ད་ང་ཚོ་སང་ཉིན་ནས་བྱས་ང་ཚོ་དབྱར་གནས་གྲོལ་འགྲོ་གི་ཡོད་རེད། 29 བྱས་གོ་ག་ཡི་བྱས་ནས་དབྱར་གནས་གྲོལ་འགྲོ་གི་ཡོད་རེད། འདུག་བྱས་འགྲོ་དུས། ད་ད་ནི་ང་ཚོ་ཟླ་བ་གཅིག་དེ་ཟླ་ཕྱེད་ཙམ་དཔེ་ཆ་བལྟས་བྱས་བསྡད་པ་རེད། ད་སྐབས་རེ་སྐབས་རེ་ཡང་ཅིག་དཔེ་ཆ་བལྟས་ཅིག་ཚོགས་ཆོས་རུ་རྒྱུན་མང་པོ་བསྒྲིམས་པའི་དུས་ཚོད་རིང་པོ་བསྒྲིམས་དེ་འདྲ་བྱས་བསྡད་པ་ག་དུས་ལ་དུས་ད་ཡང་ཏོག་ཙམ་ཅིག་སེམས་ཀྱི་ནང་ནས་ཡང་འཆར་སྣང་སླེབས་དུས་ཡག་སོང་རེད། ཏོག་ཙམ་དུབ་ནས། ད་ཅིག་ཆོས་མཚམས་བཞག་ཆོག་ག་སོང་རེད། དེ་ཁ་ནི་ཁ་མེད་དེ་ད་ག་རང་རེད། དེ་རང་ཚོ་དེ་འདྲ་རེད། ང་ཧེ་དེ་འདྲ་རེད། མཚམས་མཚམས་དུ་བ་ཚོར་བ་མི་འདུག་ག་ཞིག་འཁྲིད་དགོས་ཨ་འདི་དེ་འདྲ། དེ་རྒྱུན་རིང་པོ་ཚོར་དེ་ཡང་ཅིག་ཡོད་རེད་པ། དེ་ཅིག་དཔེ་ཅིག་ཚོད་དེ་མགྱོགས་སུ་དུབ་དེ་མགྱོགས་སུ་ཅིག་ཆགས་བྱས་དཀའ་ལས་ཀྱི་དཔེ་ཐང་ཆད་ནས། དེ་འདྲའི་སྐབས་དུ་ལ་ཡང་ང་ཚོ་ངལ་དུབ་གསོ་ཡག་སོ་ད་དེ་འདྲའི་གི་ཐབས་ཤེས་ལ་ཡང་ང་ཚོ་ཅིག་ཤག་རོགས་ཕན་ཚུན་ཅིག་ཕར་ཚུར་ཅིག་ད་སོ་སོ་འཆམ་པོ་ཉེ་པོ་དེ་འདྲ་ད་ག་ས་ཡང་སེམས་ཁྲལ་སེམས་ཁྲལ་གཅིག་པའི་སེམས་ཁྲལ་ད་ཕ་ཡུལ་གཅིག་པའི་སེམས་ཁྲལ་ད། ཡང་དགོན་པའི་ནང་ལ་མི་འཆམ་པོ་མཐུན་པོ་ཅིག་འདྲ་ཡིན་པ་ནི་དེ་འདྲའི་ཕར་ཚུར་ཤག་ཏིག་ཏིག་ཕྱིན་ཤེས་ན་ལ་སྐུ་སྐྱོན་ཅང་ཡོད་མ་རེད། ངལ་དུབ་སངས་ཡག་གི་ཐབས་ཤེས་རེ་བྱས་ནས་ཤག་ལ་ཕྱིན། གཅིག་གི་ཆོས་རའི་བར་དུ་དེ་འདྲ་རེད་པས། དཔེ་ཁྲིད་ཀྱི་ཡང་མང་འགྲོ་འདོད་པའི་བར་དུ་དེ་འདྲ་རེད་པས། ཨ་ནི་གཅིག་གི་ཚོགས་ཀྱི་བར་དུ་དེ་འདྲ་རེད་པས། དེ་འདྲའི་ཁ་ཐུག་ལ་ཡང་གཅིག་གི་ཆུ་ཚོད་ཕྱེད་ཀ་ཙམ། སྐར་མ་10་འདྲ་15་འདྲ་དེ་འདྲའི་ཁ་ཐུག་ལ་ཡང་ཕར་ཕྱོགས་ཀྱི་ཤག་ནང་དུ་ཕྱིན་ཧ་ཧུ་བྱས་ཏོག་ཏོག་འདྲ་ཟས། གཅིག་ཇ་འདྲ་བཏུང་འདུག་སེ་པ་ཇི་ལྟར་སྐད་ཆ་རེ་བཤད་བྱས་འདུག་བསྡད་བྱས་ན་ད་དེ་ང་ཚོ་བལྟས་བལྟས་ཚེ་ཁོ་བྱས་བྱས་ན་ཁོ་འགྲིག་གི་འདུག་བ། དཔེ་དེ་གཅིག་གི་ཤག་ཚོགས་ལས་བྱེད་གཅིག་གཅིག་གི་དེ་ནས་ལས་ཁྱོན་ནས་ཏག་ཏག་བསྡད་ཀྱི་མི་འདུག་དེ་ང་ཚོ་ཡིན་པ་བྱས། སུའི་སྐྱིད་པོ་ལ་ཡང་ངལ་དུབ་ཅིག་སངས་སངས་ཙམ་མ་བྱས་པ་ནི་ཡང་ཁོ་ཚུགས་ཏེ་ཨར་བསྡད་པ་ནི་ཡང་དེ་ང་ཚོ་ཏག་ཏག་བསྡད་ཀྱི་མ་རེད། ཁོ་ཆོས་མཚམས་ལ་ཅིག་ཕར་ཅིག་བཞག་ཚུར་ཅིག་ཚོགས་རྒྱུ་སྐྱོ་དེ་དུ་ཨ་ནི་ཡང་ཏོག་ཙམ་ཅིག་དཔེ་ཁྲིད་འུར་ཡོད་པའི་བཟོ་ཞིག་ཁ་སང་ང་ཚོ་འདི་ནས་མར་ལས་གཞི་མར་ཁྲིད་མི་ག་དུ་དུ་བ་ལས་ཨ་ནི་གདོང་སྐྱོ་བོ་དེང་གི་དོང་ད་ཁོ་དེ་རིང་29ཆེན་གྲོལ་འགྲོ་བ་སོང་ཙང་དེ་ཡིན་གྱི་རེད་པ་ད། འོ་དེ་ཡིན་གྱི་རེད་པ་ད། དེ་གྲོད་ཁོག་ལ་མོ་ལས་དོགས་པ་ཞེ་པོ་ཅིག་ལངས་ཀྱི་སོང་ཙང་ལ་ཤི། ཁོ་ཏང་ག་གྲོད་ཁོག་རེད་སོང་ཙང་ལ་ཤི་ནང་ལ་ཡར་ལོག་ནས་ཁྱོད་ཚོ་ཤོད་ནས་པ་ཝ་ལ་ནི་བཏང་སེམས་པས་སུ་གང་བཏང་སེམས་པས་ད་རྒན་གྱི་ནི་གཅིག་གི་སོང་ཙང་ལ་ཅིག་དྲན་སྲིད་པ་རེད་པ་ད། དེ་སོང་ད་ཁོ་ངལ་དུབ་གསོ་ཡག་གི་ཐབས་ཤེས་ནས་ཡང་མཚམས་མཚམས་ཕ་ཡུལ་དུ་བ་ལས་བལྟས་བལྟས་ཕྱིན་ལས་སུ་བ་ལས་ཕྱིན་དེ་བྱས་བྱས། ད་ཡིན་ནའི་དེ་ང་ཚོ་གནད་འགག་ཅིག་ཡོད་རེད་ད། ག་ཚོད་ལ་ཚོད་དང་ཕ་གིའི་ཤག་ནང་ལ་ཕྱིན་ཚར་དུས་དུ་ཡིན་གཅིག་མིན་གཅིག་གི་ང་ཚོ་ག་རེ་བསྐུར་དགོས་སོང་ལ་ཡིན་དུས་དུ་སྐད་ཆ་དེ་ཚོ་ཕར་བཤད་དེ་འདྲ་བྱས་བསྡད་པ་ཁོ་ཐུག་ལ་ཡ་ཆགས་སྡང་སྐོར་གྱི་སྐད་ཆ་ཁྱོན་ནས་མ་ཐོན་པ་ཅིག་ཅིག་གྲྭ་ཚང་སྐོར་རེད་པས། ཡིག་ཆའི་སྐོར་རེད་པས། འཛིན་གྲྭའི་སྐོར་རེད་པས། ཕ་ཡུལ་མ་ཡུལ་ཕར་ཚུར་ཅིག་མ་ཅིག་གི་དེ་འདྲའི་སྐོར་གྱི་སྐད་ཆ་རེད་པས། དེ་འདྲའི་གི་ཐོག་ནས་ཆགས་སྡང་གི་སྐོར་དང་རྩ་བ་ཉིད་ནས་ད་ཅིག་མ་ཐོན་པ་ཅིག་བྱེད་དགོས་ཡ་དེ་གལ་ཆེན་ནང་གི་གལ་ཆེན་རེད་ད། ཨ་ནི་དུ་གཅིག་འཛོམས་མ་ཐག་ལམ་སང་ཕ་གི་གཅིག་གི་ཆགས་སྡང་སྐོར་གྱི་སྐད་ཆ་ཞིག་འགོ་བཙུགས། ཨ་ནི་ཆགས་སྡང་གི་སྐད་ཆ་དེ་ཁོ་བཤད་བསྡད་པའི་ཁ་ཐུག་དེ་ད་གལ་ཡོད་མ་རེད། བཤད་ཚར་དུས་དུ་ཨ་ནི་ཁོ་རྒྱུད་ལ་ཡང་བག་ཆགས་དང་མ་སོང་ན་ཤུགས་རྐྱེན་དང་མ་སོང་ན་གཅིག་བཞག་བྱས་ཨ་ནི་གང་ཚོད་ནས་ཁོ་རང་གཞན་གཉིས་ཀ་ལོག་གང་ག་སེམས་མ་སྐྱིད་པ་བཟོས་ཤོག་སུ་རེད། ཨ་ནི་བར་དུ་བར་དུ་གི་ས་ལ་ཡང་སྐབས་རེ་སྐབས་རེ་ས་ལ་ཡང་ཆགས་སྡང་གི་སྐད་ཆ་དེ་བཤད་དེ་བཤད་བཞིན་པའི་ཁ་ཐུག་ལ་ཡ། རང་གཞན་གཉིས་ཀ་ལོག་གི་སེམས་རྒྱུད་དཀྲུག་ཤོག་སུ་འདྲ་མ་སྐྱིད་པ་བྱས། ཨ་ག་ད་ཁོའི་ཤག་ལ་འགྲོ་རྒྱུ་མེད་ཡོང་གི་སོང་ད་དེ་རིང་འདི་གོ་ལ་མ་གོ་དེ་ཁྱུག་ཙམ་ཞིག་འགྲོ་ག་བྱས། ཆོ་ཁྱོན་ནས་ཆོ་མ་སོང་སོང་ས། དེ་འདྲ་ཡོང་བསྡད་ཀྱི་འདུག་ང་ཚོའི་ཉི་མ་ཆུང་ཆུང་སྒང་ལ་དེ་འདྲ་ཡོད། ཤག་ནས་དང་པོ་ཕར་འགྲོ་བསྡད་པའི་ཁ་ཐུག་ལ་ཆོས་ར་འགྲོ་གི་ཡོད་རེད་པས། ཚོགས་ལ་འགྲོ་གི་ཡོད་རེད་པས། དེ་འདྲའི་ཁ་ཐུག་ལ་ད་དེ་རིང་གཟབ་གཟབ་བྱེད་ཨ་བསམ་ཅིག་ཁ་བཏགས་ཡ་རེད། དེ་འདྲའི་ཁ་ཐུག་ལ་གཟབ་གཟབ་བྱེད། ཨ་ནི་མི་གཞན་དག་གི་མི་དུ་བ་དགོན་པའི་མཁན་པོ་རེད། ལས་སྣེ་དབུ་ཁྲིད་རེད། དེ་འདྲ་ལ་ཡ་ཅིག་ཁ་བཏང་གི་འདུག་ན་ལས་ངས་རྩ་བ་ཉིད་ནས་མ་བཏང་ཨ་བསམ་བསམ། ད་སྲོག་ལ་ཐུག་ན་ལས་རྩ་བ་ཉིད་ནས་མ་བཏང་ཨ་བསམ་བསམ། ཁོང་ཚོ་ལས་ཀ་བྱེད་མཁན་དེ་ཚོ་དཀའ་ལས་ཁག་པོ་ཞེ་དྲག་ཡོད་རེད། ལས་སླ་པོ་ཁྱོན་ནས་མ་རེད། ད་ཡིན་ནའི་ཕ་གིར་སླེབས་ཚར་དུས་དུ་གཅིག་གིས་ད་གཉིས་ཀས་ད་ཤི་ན་ཡང་དེ་ག་དེ་ཚིག་གཅིག་གཉིས་ཤིག་གནོད་པའི་རྒྱལ་གི་དེ་དེ་བཤད་འདུག་སུ་ཞིག་ད་དུང་ཤག་ལ་མ་སླེབས་ཚར་དུས་དུ་ཨ་ཁ་ད་དེ་ཁྱད་མཚར་ཞེ་པོ་ཆགས་སོང་ས། མཚམས་མཚམས་སུ་སུ་མགོ་ལ་ཤུགས་ཁྱེར་འདུག་ཚང་མ་ད་ལག་ལེན་ད་ཁྱོན་ནས་འཁོར་མི་འདུག་ག་སོང་། ད་ཁ་བདེ་པོར་བཤད་བྱས་ད་ས་གཅིག་གཏོང་དང་སེམས་ད་བཏང་ཡ་ཡོད་དེ་དངོས་གནས་ཀྱི་གཅིག་ལག་ལེན་གམ་སྐྱེལ་ག་འགྲོ་ད་ཁྱོད་ཟ་འདྲེ་ཞེ་པོ་འདུག་ག་ཚང་མ་ད་འདིར་གཅིག་ཁས་ལེན་གཅིག་ཆུ་ཚོད་གཅིག་གཉིས་གཅིག་སྒུག་ཤུགས་ལ་ཡ། ཆུ་ཚོད་གཅིག་གི་སྔ་ལོགས་ལ་ཁས་ལེན་བཞག་པ་དེ་དེ་ནས་ཕར་ཕྱིན་ཅིག་ཚོགས་ལ་ཕྱིན་ཚོགས་གྲོལ་དུས་ད་མང་ཤོས་གཅིག་གི་ཤག་ལ་ཕྱིན་ཅིག་ཡང་དེར་ལབ་ལོ་ཞིག་གཏོང་གི་བསྡད་པ་རེད། འོ་ད་དེ་འདྲའི་གི་སོང་ནས་དེ་དག་གིས་མཚོན་པས། མི་གཞན་དག་ལ་སྐྱོན་བརྗོད་བྱེད་ཀྱི་འདུག་ཡག་སོང་འདྲ་ད། ཅིག་ཁ་འཛིན་མི་འཛིན་ད་འཛིན་གྲྭ་དེ་དེ་འདྲའི་སྐོར་གྱི་ལག་ཤེས་སྐོར་གྱི་སྐད་བཤད་འདུག་ཡག་སོང་འདྲ་ད། གང་ལྟར་རྡོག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 ་བཤད་སོང་ན་ཁྱེད་རང་གཉིས་ད་རེས་འདིའི་ཤག་ནང་ལ་འཛོམས་བྱས་གཏམ་བརྗོད་འདི་གི་བྱས་པ་ལ་བརྟེན་ནས་ཁྱེད་རང་གི་རྒྱུད་ལ་ཡོད་དུ་འཇུག་གི་ཆགས་སོགས་ཉོན་མོངས་རྒྱས་བྱེད་ཀྱི་པའི་ཐབས་ལ་འགྲོ་ཡག་གི་ད་དེ་རྩ་བ་ཉིད་ནས་མ་ཤེས་ཤེས་ན་ཁུ་སིམ་ང་ཚོ་ཡེ་ཤེས་མིན་ལ་ཡང་ཀུན་ནས་ཉོན་མོངས་ཀུན་ནས་སློང་བའི་ཕྱིར་དང་ཟེར་ནས་གཅིག་བྱས་དག་པའི་གཞི་ཡིན་པའི་ཕྱིར་རོ་ཞེས་རྟགས་གཉིས་བཀོད་སོང་ངོ་། གཞན་དབང་ཀུན་རྫོབ་ཏུ་ཡོད་པའི་རྒྱུ་མཚན་ལ་ཡང་ད་ཀུན་ནས་ཉོན་མོངས་ཀུན་ནས་སློང་བ་ཟེར་དེ་ཆགས་སོགས་ཉོན་མོངས་རྒྱས་བྱེད་ཀྱི་དམིགས་པ་བྱེད་པ་དེ་ལ་ཡང་ཀུན་ནས་ཉོན་མོངས་ཀུན་ནས་སློང་བ་ཟེར་འདི་ཟེར་གྱི་ཡོད་ཞེས་བྱས། ད་ཁྱེད་རའི་སྐད་ཆ་དེ་གི་གང་ཆགས་སོགས་ཉོན་མོངས་རྒྱས་བྱེད་ཀྱི་ཀུན་ནས་སློང་བྱེད་ཀྱི་ཀུན་སློང་ཆགས་ཐུབ་ཀྱི་ཡོད་ད། ད་དེ་མ་བྱེད་ཤེས་ནས་འོ་ད་བྱས་དེ་རེད། ལྷག་པར་དུ་ཅིག་དགོན་པའི་ནང་ལ་ཡོད་དུ་འཇུག་གི་ཅིག་དུ་བ་ཀྲུའུ་རིན་རེད། མཁན་པོ་རེད། དགེ་བསྐོས་རེད། དངུལ་སྙིང་རྗེ་དེ་འདྲ་གི་ལས་སྣེ་འུ་ཅི་ལ་ཡང་ང་ཚོ་དགོས་མེད་ཀྱི་ཁ་རྩ་བ་ཉིད་ནས་གཏོང་རྒྱུ་ཡོད་མ་རེད། མི་གཞན་དག་གིས་གཏོང་གི་འདུག་ནི་ལ་སོ་སོ་ཁ་བཙུམ་བྱས་སྡོད་ཡ་དེ་གལ་ཆེ་ན་གལ་ཆེ་རེད། ཁོང་ཚོ་ལས་སླ་པོ་ཁྱོན་ནས་མ་རེད། ཁོ་ང་ཚོ་དགོན་པ་ལྟ་བུ་ཆ་མཚོན་པ་ལ་ཁོང་ཚོ་འདིའི་གྲྭ་པ་400་500་དེ་གི་དོན་དག་ལ་དཀའ་ལས་རྒྱག་ཨ་ནི་སེ་རའི་འབྲས་སྤུངས་དགའ་ལྡན་གང་ག་ཐག་རེད་ད། ཆ་ཚང་ད་དགོན་པ་བཞི་དགུ་ཅིག་མ་ཆ་མཚོན་ན་ལས་ཁོ་ཁོ་རའི་ནང་གི་དོན་དག་ལ་དཀའ་ལས་རྒྱག་གི་ཡོད་མ་རེད། དེའི་གྲྭ་པ་20་30་50་ག་ཚད་ནས་དེའི་དོན་དག་ལ་དཀའ་ལས་རྒྱག་གི་ཡོད་རེད། ད་དགོས་མེད་དུ་ཁ་བཏང་ཡག་སོ་རུ་ཁྱོན་ནས་བྱེད་ཀྱི་ཡོད་མ་རེད་ད། ང་ཚོ་ད་ལྟ་ཁག་ཅིག་འོ་དེ་འདྲ་འདུག་དཔེ་ཆ་ཁག་ཅིག་བྱས་དཔེ་ཆ་དེ་ལྟ་གི་ཡོད་ད།